ཨུ་རུ་སུས་དགག་བྱ་ཆེན་པོ་ཇི་ཙམ་བྱས་ཀྱང་ཚོགས་པའི་སྒྲིག་གཞི་ལྟར་གཟའ་ལྷག་པའི་ཉིན་མོར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་ལ་གཏམ་བཤད་དང་པོ་གནང་མཁན་ནི་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་རེད་འདུག་ཨུ་རུ་སུས་ཁོང་གི་རྒྱལ་ཁབ་བཙན་འཛུལ་བྱས་པར་ཁོང་གིས་སྐྱོན་འཛུགས་བྱས་པ་ཙམ་དུ་མ་ཟད། ལྷན་ཚོགས་ཀྱིས་ཝི་ཊོ་ཞེས་པ་དབང་ཚད་དེ་བེད་སྤྱོད་བཏང་བའི་རྐྱེན་གྱིས་དམག་བསླང་རྒྱུར་ནུས་པ་སྤྲད་པ་དང་། དེར་བསྐྱར་བཅོས་དགོས་ཀྱི་རེད་ཅེས་གསུངས་འདུག། If it is impossible to stop the དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུ་ནི་མི་སྲིད་པ་རེད། གང་ཡིན་ཟེར་ན། བཙན་འཛུལ་བ་དང་བཙན་འཛུལ་བར་རྒྱབ་སྐྱོར་བྱེད་མཁན་རྣམས་ཀྱིས་ཝི་ཊོ་ཟེར་བའི་དབང་ཚད་ཐོག་ནས་ཐབས་ཤེས་ཚང་མ་བཀག་གི་ཡོད་རེད། མངའ་ཁོངས་བདག་དབང་དང་རྒྱལ་ཁབ་ཀྱི་བདག་དབང་ལ་རྡོག་རོལ་བཏང་པའི་སྐབས་སུ། སྔ་ས་ནས་བཙན་འཛུལ་འགོག་རྒྱུའི་ལམ་ལུགས་ཤིག་བཟོ་དགོས་ཀྱི་འདུག་ཅེས་བརྗོད་ཡོད། ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀི་ལེབ་རོབ་ཀྱིས་རྒྱལ་ཁབ་ཀྱིས་དམག་བརྒྱབ་རྒྱུ་དེ་རྒྱུ་མཚན་ལྡན་པ་ཡིན་ལུགས་དང་། ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་མཁན་རྣམས་ལ་སྐྱོན་བརྗོད་གནང་འདུག། Коллективный Запад во главе с США самочинно присвоил ཨ་མི་རི་ཀ་སྣེ་ཁྲིད་པའི་ནུབ་ཕྱོགས་པ་ཐུན་མོང་གིས་འགྲོ་བ་མིའི་རིགས་ཀྱི་མདུན་ལམ་ལ་ཐག་གཅོད་བྱེད་མཁན་ཡིན་ཤག་བྱེད་ཀྱི་འདུག། དེ་ལ་བརྟེན་ནས་རྒྱལ་ཁབ་དབུ་བརྙེས་མཁན་ཚོའི་བྱས་རྗེས་ལ་སྣང་མེད་གཏང་རྒྱུ་མང་དུ་འགྲོ་བཞིན་འདུག་ཅེས་བརྗོད་ཡོད། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ཨུ་རུ་སུས་བཙན་འཛུལ་བྱས་པ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་རྡོག་རོལ་བཏང་པ་གསལ་པོ་རེད་ཅེས་གསུངས་འདུག། Some argue that continuing to stand with Ukraine ཡུ་ཀེ་རེན་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་རྒྱུ་དང་ཨུ་རུ་སུར་འགན་འཁྲི་ངོས་ལེན་བྱེད་དུ་བཅུག་ནས་བསྡད་པའི་སྐབས་ལ། གནམ་གཤིས་དཀའ་ངལ་དང་དཔལ་འབྱོར་གོ་སྐབས་བསྐྲུན་རྒྱུ་སོགས་གནད་དོན་གལ་ཆེན་གཞན་རྣམས་སེལ་རྒྱུར་དུས་ཚོད་བཀག་གི་ཡོད་རེད་ཅེས་ཁག་ཅིག་གིས་བརྗོད་ཡོད། དེ་ནི་ནོར་འཁྲུལ་རེད། ང་ཚོས་གནད་དོན་ཚང་མར་ལས་དོན་སྒྲུབ་ཐུབ་ཀྱི་རེད་ལ་སྒྲུབ་དགོས་ཀྱི་རེད་ཅེས་གསུངས་འདུག། Doing both. རྒྱ་ནག་གིས་བར་འདུམ་བྱེད་རྒྱུའི་ཐབས་ཤེས་བཏོན་ཡོད་པ་རེད། The core message is facilitating talks for peace. བརྡ་ལན་སྙིང་པོ་ནི་ཞི་བའི་གྲོས་མོལ་ཞིག་ཡོང་རྒྱུར་འབད་བརྩོན་བྱེད་དགོས་ཀྱི་རེད། སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཊ་རེས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡུ་ཀེ་རེན་གྱི་མངའ་ཁོངས་བདག་དབང་དང་རང་བཙན་གཅིག་སྒྲིལ་ལ་ཁས་ལེན་ནན་བརྗོད་གནང་བ་དང་། དམག་ལ་བཟོད་བསྲན་དགོས་ཞེས་སྐུལ་མ་གནང་འདུག། This war is already causing དམག་ལངས་པར་བརྟེན་ནས་དམངས་ལ་དཀའ་ངལ་ཚད་མེད་བཟོ་བཞིན་ཡོད། མུ་མཐུད་དུ་དམག་བརྒྱབ་ན་ཞེ་དྲག་དཀའ་ལས་ཆེན་པོ་ཆགས་རྒྱུ་རེད། དམག་འཁྲུག་མཚམས་འཇོག་བྱེད་རྒྱུར་གྲོས་མོལ་དང་འགལ་འབྲེལ་བརྒྱུད་ནས་ཞི་བདེ་བསྐྲུན་རྒྱུ་མ་གཏོགས་ཐབས་ལམ་གཞན་མེད་པ་རེད། Peace. སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཊ་རེས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དང་རྒྱལ་སྤྱིའི་ཁྲིམས། རྒྱལ་ཡོངས་ཚོགས་ཆེན་གྱི་གྲོས་ཆོད་བཞག་པ་ལྟར། ཞི་བདེའི་ཐབས་ལམ་བརྒྱུད་ནས་མུ་མཐུད་དུ་འབད་བརྩོན་གནང་རྒྱུ་ཡིན་ཞེས་གསུངས་འདུག། Veronica Iglesias གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།